དེ་ནི་ད་ཆོས་ཐམས་ཅད་ཀྱི་སྙིང་པོ་དེ་དེ་ནི་རང་གི་སེམས་ལ་རག་ལས་ཡོད་རེད། རང་གི་སེམས་འདི་ལ་དེ་ནི་ཁོ་རང་རྦད་དེ་ཁོ་རང་དེ་ནི་རྣམ་རྟོག་ངན་པ་ཅིག་སྐྱེ་ཆོག་ཆོག་དེ་ནི་མི་ལ་ཁོ་རང་གི་གནོད་སྐྱེལ་དགོས་ན་དེ་ནི་སྐྱེལ། དེ་ལ་བས་ཅིག་ཞེད་སྣང་མེད་པ། དེ་ནས་རང་གི་བདེ་བ་ཅིག་གིས་རང་གི་དོན་དག་ཅིག་རེ་མ་འགྲུབ་ན་ནི། དེ་ནས་དེ་ལ་ནི་ཁོ་རང་ག་རེ་བྱེད་ན་འདི་དེ་ནི་ཁོ་རང་འཛེམ་མེད་དེ་འདྲ་བྱེད་མཁན་དེ་ནི་ཆགས་སྡང་ཟེར་ཅིག་ཆགས་བློ་ཆགས་པ་དང་སྡང་བ་འདི་ལ་བརྟེན་ནས་དེ་ནི་འཁོར་བ་འདི་ལ་ང་ཚོ་འཁྱམ་དགོས་རྩ་བ་དེ་འདུག་སེ་བྱས་ནས་མ་རིག་པ་བསྒྲིབས་ནས་དེ་ཉོན་མོངས་ལྟུང་བ་དུག་གསུམ་ཟེར་བྱས་ནས་འདི་འདྲ་སེ་བྱས་ནས་བྱུང་སོང་བ་རེད། དེ་ཡིན་ཙང་དེ་སེམས་དེ་ད་ཆོས་ཀྱི་སྙིང་པོ་རང་གི་སེམས་རྒྱུད་ཐུལ་སོང་བ་རེད་ཟེར། རང་གི་སེམས་དེ་ཡག་པོ་བྱས་ནས་རང་གི་སེམས་ལ་ཚུར་བལྟས་ནས་སེམས་ནམ་རྒྱུན་གྱི་གྱོང་པོ། མི་གཅིག་གིས་སྐད་ཆ་ཚིག་ངན་པ་ཏོག་ཙམ་ཅིག་བཤད་ན་དེ་ནི་ཕོག་ཆོག་ཆོག་ཞེ་སྡང་ལངས་ཆོག་ཆོག་ཅིག་ཡོད་པ་འདི་བློ་སྣ་རིང་རུ་བཏང་། སེམས་པ་རྒྱུད་ཞི་རུ་བཏང་། བདེ་རུ་བཏང་རྒྱུ་དེ་གལ་ཆེན་པོ་རེད་སེམས་དེ།